རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་རྒྱ་ནག་གིས་ཉེ་ལམ་བཏོན་པའི་མི་རིགས་མཐུན་སྒྲིལ་བཅའ་ཁྲིམས་ལ་ངོ་རྒོལ་གནང་སྟེ། བོད་མི་མང་པོས་ཞི་བའི་གོམ་བགྲོད་རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། ལས་འགུལ་དེ་ནི་རང་ལུས་མེར་སྲེག་གིས་བློས་གཏོང་གནང་མཁན་བོད་དོན་འཐབ་རྩོད་པ་རང་བཙན་བློ་དགའ་ལགས་ཀྱི་དགོངས་རྫོགས་བདུན་ཚིགས་དྲུག་པ་སྲུང་བརྩི་དང་བསྟུན་ནས་སྤེལ་བ་ཞིག་ཡིན་པ་མ་ཟད། ད་དུང་རྒྱ་ནག་གཞུང་གིས་ཉེ་ཆར་གསེར་རྟ་བླ་རུང་སྒར་སླར་ཡང་གཏོར་བཤིག་བཏང་བའི་བྱ་སྤྱོད་ལ་ངོ་རྒོལ་གནང་ཆེད་ཡིན་པ་རེད། ལས་འགུལ་དེ་ནི་ཕྱི་ཟླ་8པའི་ཚེས་15ཉིན་གྱི་ཕྱི་དྲོའི་ཆུ་ཚོད་4དང་ཕྱེད་ཀ་ནས་མཚན་མོའི་ཆུ་ཚོད་8པ་ཡོལ་བའི་བར་སྤེལ་ཡོད་པ་རེད། ལས་འགུལ་དེ་ནི་སྦེལ་ཀོབ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་སྦེལ་ཀོབ་བོད་དོན་དང་བླངས་ཞུ་གཏུག་ལས་འགུལ་རུ་ཁག་གཉིས་ཟུང་འབྲེལ་གྱིས་སྤེལ་བ་ཞིག་རེད་འདུག་ཉིན་དེར་ལས་འགུལ་ནང་སེར་སྐྱ་མི་མང་བརྒྱ་ཕྲག་ཁ་ཤས་མཉམ་ཞུགས་ཀྱིས། སྦེལ་ཀོབ་གཞིས་གྲོང་དང་པོའི་དཔའ་བོའི་རྡོ་རིང་མདུན་ཐང་དུ་འཛོམས་ཏེ། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་བཅའ་ཁྲིམས་ཟེར་བར་ངོ་རྒོལ་གྱིས་བཅའ་ཁྲིམས་ཀྱི་འདྲ་བཤུས་མེར་སྲེག་བཏང་ཡོད་པ་རེད། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ཀྱང་མཉམ་ཞུགས་གནང་སྟེ། རྒྱ་ནག་གཞུང་གི་བཅའ་ཁྲིམས་དང་བླ་རུང་སྒར་གཏོར་བཤིག་གི་བྱ་སྤྱོད་ལ་ངོ་རྒོལ་གཏམ་བཤད་གནང་ཡོད་པ་རེད། ཁྲིམས་གཞི་འདི་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ན། དྲང་པོ་བྱས་ན་ཁོ་རང་ཚོ་གི་བཅའ་ཁྲིམས་ནང་ལ་འགལ་བསྡད་ཡོད་རེད། རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་4པའི་ནང་ལ་འགལ་བསྡད་ཡོད་རེད། གྲངས་ཉུང་མི་རིགས་ཀྱི་ཁྲིམས་གཞིའི་ནང་ལ། གྲངས་ཉུང་མི་རིགས་ཀྱི་ཁྲིམས་གཞི་དོན་ཚན་10པ་དང་36དང་37ནས་འགལ་ཚབས་ཆགས་བསྡད་ཡོད་རེད། དེ་ཚོའི་ནང་ག་རེ་འཁོད་བསྡད་ཡོད་རེད། གྲངས་ཉུང་མི་རིགས་ལ་ཡང་སྐད་ཡིག་ཟུར་དུ་ཡོད་པ་དེ་སྲུང་སྐྱོབ་བྱེད་དགོས་རེད། གྲངས་ཉུང་མི་རིགས་ལ་ཡང་སོ་སོའི་གི་རིག་གཞུང་ཞིག་ཡོད་རེད། རིག་གཞུང་དེ་མི་ཉམས་རྒྱུན་འཛིན་གནས་ཐུབ་ཡག་གི་དབང་ཚད་ཞིག་ཡོད་རེད། གྲངས་ཉུང་མི་རིགས་ཀྱི་གནས་སའི་གི་ས་གནས་ཀྱི་གནས་བབ་དེ་ཚོ་ཡིན་ན་སོ་སོའི་གི་དེ་སྔའི་གི་སྤྱི་ཚོགས་ཀྱི་ལམ་ལུགས་དང་མཐུན་པ་ཅིག་གི་ཉར་ཚགས་བྱེད་ཡག་དང་མི་ཉམས་རྒྱུན་འཛིན་བྱེད་ཡག་གི་དབང་ཚད་དེ་ཡོད་རེད་ཟེར་ཡག་དེ་ཁོང་ཚོས་དེའི་ནང་ལ་རྒྱ་ནག་རང་གི་རྩ་ཁྲིམས་ནང་ལ་འཁོད་བསྡད་པ་ཅིག་དང་གྲངས་ཉུང་མི་རིགས་ཀྱི་ཁྲིམས་གཞི་ནང་ལ་འཁོད་བསྡད་པ་འདི་ལ་ད་རྡོག་རོལ་གཏང་གི་ཡོད་རེད། ལས་འགུལ་བ་ཚོས་རྒྱ་ནག་གི་སྲིད་བྱུས་དེས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་གཏོར་བཤིག་གི་ཉེན་ཁ་ཡོད་པའི་བློ་འཚབ་དང་ངོ་རྒོལ་གྱི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པ་རེད། ཞི་བའི་གི་ཐོག་ལས་ད་འཐབ་རྩོད་ཀྱི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། མཐའ་མ་དེ་རྒྱ་གར་དུ་རང་བཙན་ཐོབ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་འཚེ་མེད་ཞི་བའི་གི་ཐབས་ལམ་ནང་ལ་ལས་འགུལ་སྤེལ་དགོས་ཡ་དང་ལས་འགུལ་དེ་ལ་མཉམ་ཞུགས་བྱེད་དགོས་ཡ། ལས་འགུལ་དེ་གི་ནང་ལོགས་ལ་ང་ཚོ་ནུས་པ་གཏོང་བ་དེ་བྱེད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་རང་དེ་ལ་མཉམ་ཞུགས་བྱེད་དགོས་དེ་ཞུ་ཡ་ཡིན་ལགས། ང་ཚོ་ད་ང་ཚོ་བོད་པ་ཅིག་རེད་ར། བོད་ནང་ལོགས་ལ་ག་རེ་བྱུང་ནས་ང་ཚོ་ཁ་བཙུམ་བསྡད་ཀྱི་མ་རེད། ང་ཚོ་ཡོད་པ་ཙམ་གྱིས་ད་ག་ད་དེ་ལ་ཡོད་པ་ཙམ་གྱིས། Tibet will never be erased ལབ་ཀྱི་ཡོད་ར། འོ་འདི་འདྲ་ཅིག་ཡིན་མེ་སེ་ཇི། དེ་རྗེས་ལས་འགུལ་བ་ཚོས་རྒྱལ་གཅེས་པ་རང་བཙན་བློ་དགའ་ལགས་ཀྱི་པུར་སྒམ་དང་ངོ་རྒོལ་གྱི་འབོད་ཚིག་སྣ་ཚོགས་འཁོད་པའི་འཕྲེད་དར་དང་ཡིག་བྱང་འཁྱེར་ཏེ་དཔའ་བོའི་རྡོ་རིང་མདུན་ནས་འགོ་བཙུགས་ཏེ་མའི་སོར་དང་སྦེང་ལོར་འགྲོ་སའི་གཞུང་ལམ་བརྒྱུད་རྣམ་གྲོལ་གླིང་དང་དེ་ནས་ཡང་བསྐྱར་དཔའ་བོའི་རྡོ་རིང་བར་སྤྱི་ལེ་12ལྷག་གི་ལམ་ཐག་གི་སར་ཞི་བའི་གོམ་བགྲོད་ལས་འགུལ་སྤེལ་ཡོད་པ་རེད། We want justice! Justice for Justice for ལས་འགུལ་འདིའི་ནང་ལོ་གཅིག་ཧྲིལ་པོ་མ་སོན་པའི་བྱིས་པ་ནས་རྒན་རྒོན་ལོ་ན་87བར་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་བུད་མེད་ཞིག་ཀྱང་མགོ་ཡུར་འཁོར་ནས་འགྲོ་མ་ཐུབ་པའི་དཀའ་ངལ་ཡང་བྱུང་སོང་། དེ་བཞིན་མཚན་མོ་ཆར་པ་བབས་ཀྱང་། ལས་འགུལ་བ་ཚོས་ཚོར་ཤུགས་ཆེན་པོས་ལས་འགུལ་ཕྱིར་བཤོལ་མ་བྱས་པར་ཆར་པའི་ནང་མུ་མཐུད་མཇུག་བསྐྱངས་ཏེ། མཐར་དཔའ་བོའི་རྡོ་རིང་མདུན་དུ་ངོ་རྒོལ་གྱི་ལས་འགུལ་དེ་ལེགས་པར་མཇུག་སྒྲིལ་གནང་ཡོད་པ་རེད། གནས་ཚུལ་འདི་འགོད་སྤེལ་བྱེད་མཁན་བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།